ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་རྡོ་རྗེ་ཅེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ཁ་སང་ཉི་མ་གཉིས་ཙམ་སྔོན་ལ་ངའི་ཨ་ཅག་ཐོབ་རྒྱག་དགུ་རྒྱག་ཞེད་སྣང་ཚ་པོ་ཅིག་ན་སོང་ར། ཨ་ནི་ཨ་ཅག་ཁོ་རང་འདྲ་བ་ཡིན་ན་ཨ་ཅག་དང་ཨ་ཅག་ཧས་བེན་དེ་ལ་ཁ་སང་གུང་སེང་སླེབས་ར། ཨ་ནི་ད་ལྟ་ང་ཚོ་འཛམ་གླིང་སྤྱི་བསང་གི་ཨ་ནི་དགོང་དག་དེ་ལ་ནི་ང་ཚོ་ནང་ལ་ཊི་བི་ལྟ་བསྡད་ཡོད་ར། ཆུ་ཚོད་10དང་ཕྱེད་ཀ་ཙམ་འདྲ་བོ་ལ་ཡ། ཨ་ནི་ཐོབ་རྒྱག་དགུ་རྒྱག་ཨ་ཅག་མོ་རང་ན་སོང་ར། ཨ་ནི་ཤུ་གར་ཡར་འཕར་ཡིན་ས་ར། ཤུ་གར་དང་ཁྲག་ཤེད་ཡ་ཚང་མ་ཡར་འཕར་ནས་དབུགས་བཏང་ཡ་མི་དགོས་ཆགས་སོང་ར། ཨ་ནི་ང་ཚོ་ཨེ་མར་ཇེན་སི་མོ་ཊ་ནང་ལ་མར་འཁྱེར་ནས་ད་ལྟ་བི་བེག་ཨ་ནན་ང་ཚོ་པ་ལམ་པུ་གི་འགྲམ་འདི་ལ་སྨན་ཁང་ཆེན་པོ་ཅིག་རོང་འདི་ལ་འཁྱེར་འགྲོ་ཡིན་པ། ཨ་ནི་དགོང་དག་འདི་ལ་ཧང་སང་ཤེས་ར། ཨ་ནི་མར་སླེབས་དུས་སྐབས་དེ་ནི་ཨོག་སི་ཇན་དེ་ཚོ་སྒར། ཨ་ནི་ཤུ་གར་ཡའི་མཐོན་པོ་ཆགས་འདུག་ལབ་ཟེར་ར། 360ཙམ་ཡར་གང་སླེབས་འདུག་ལབ་ཟེར་ར། ཨ་ནི་ཁྲག་ཤེད་རིགས་འཕར་འདུག་ལབ་ཟེར་ར། ཨ་ནི་འདི་ག་ལེ་ག་ལེ་བྱས་ནས་ནི་ད་ལྟ་ག་ལོ་རེད། དགོང་དག་འདི་ལ་ནི་སི་ཊེ་བལ་འདྲ་ཆགས་ཟེར་ར། ཨ་ནི་ཤུ་གར་དེ་ཚོ་ཡར་ལེ་བལ་མར་ཆག་ཨ་ནི་ཨའི་སི་ཡུ་ལ་ཉི་མ་གཉིས་ཉི་མ་གཅིག་ཙམ་ར། དེ་རྗེས་ལ་ནི་ང་ཚོ་ཇེ་ནེ་རལ་ཝར་ཌི་ལ་མར་བཏང་། ཨ་ནི་མདང་དགོང་ཨ་ནི་ཌིས་ཅར་ཇི་བྱས་ཟེར་ར། ཨ་ནི་དེ་འོང་དེའི་སྐབས་ལ་ནི་ང་བི་ཌི་ཡོ་འདྲ་ཨ་འདྲ་བརྙན་ཐུང་འདྲ་ལེན་མེད་ར། ཁ་ཅིག་ལེན་མེད་ར་ན་མི་ན་ཚ་དུས་སྐབས་དེ་འདྲ་བརྙན་ཐུང་ལེན་ཡ་གི་དེ་སེམས་ལ་སླེབས་མི་འདུག་ར། ཨ་ནི་དེ་འདྲ་སོང་ཙང་ཨ་ནི་བརྙན་ཐུང་ལེན་མེད། ང་སྔོན་མ་ནམ་རྒྱུན་པཱ་ལགས་ཀྱི་བརྙན་ཐུང་དེ་འདྲ་ཡོད་རེད་ཡ། ད་དེ་རྗེས་ལ་ང་འདི་ནད་པ་འདྲ་ཆགས་དུས་སྐབས་དེ་ང་དངོས་གནས་བརྙན་ཐུང་ལེན་སྙིང་འདོད་མི་འདུག་ར། ཨ་ནི་དེ་རིང་ཁྱེད་རྣམ་པ་ཚོ་ལ་ག་རེ་ལབ་ཡ་ཡོད་ལབ་ན། ངའི་ཨ་ཅག་ཨ་ནི་རི་ཀ་བར་དཔེ་ཡག་པོ་ཆགས་ཟེར་ར། ད་ལྟ་རི་ཀ་བར་ཡག་པོ་ཆགས། ཨ་ནི་ཁ་སང་མདང་དགོང་ཆུ་ཚོད་4པ་ཙམ་ལ་ཨ་ནི་ཌིས་ཅར་ཇི་བྱས། ཨ་ནི་ད་ལྟ་ནང་ལ་ཡར་སླེབས། ཨ་ནི་དཔེ་ཐང་པོ་འདུག་ར། ཨ་ནི་དེ་འདྲ་སོང་ཙང་ཨ་ནི་ང་ཚོ་དགའ་དགའ་སྤྲོ་སྤྲོ་བྱས་ནས་དེ་རིང་ང་ཚོ་ཨ་ནི་མོག་མོག་ཅིག་བཟོ་ཡ་ར། ད་ལྟ་ཅོ་ཅོ་དང་ཚེ་རིང་དང་ཅོ་ཅོ་ཁོང་ཚོ་ཚང་མ་གིས་མོག་མོག་བཟོ་འདུག་ཨ་ནི་ཨ་ཅག་མོ་རང་ཡང་ཡག་པོ་དྲག་ར། དེ་འདྲ་སོང་ཙང་ཨ་ནི་ང་ཚོ་དགའ་དགའ་སྤྲོ་སྤྲོ་བྱས་ནས་དེ་རིང་ནི་མོག་མོག་ཅིག་མཉམ་དུ་ཟ་ཡ་ཡིན། ཨ་ནི་ད་ཡར་དྲག་ཚོད་དུ་དཔེ་དགའ་ཡི་ད། དེ་འདྲ་སོང་ཙང་ཁ་སང་སྔོན་མ་ན་དུས་སྐབས་དུ་དཔེ་དངངས་སྐྲག་དང་ཞེད་སྣང་ནི་དཔེ་ཨེ་འདྲ་ཆགས་ཟེར་ར། ཨ་ནི་ཡར་དྲག་ཚོད་དུ་སྐབས་དུ་ནི་དཔེ་སེམས་པ་དགའ་ནས་ད་དེ་རིང་ང་ཚོ་ནང་མི་མཉམ་དུ་མོག་མོག་བཟོ་ཡ་ཡིན། མོག་མོག་ག་རེ་བཟོ་ཡ་ལབ་ན་ང་ཚོ་ཅི་ཀན་མོག་མོག་བཟོ་ཡ་ཡིན། ཨ་ནི་མ་ཊན་པཱ་ལགས་བི་ཟ་ཆོག་མ་རེད། ཨ་ཅག་མོ་བི་ཟ་ཆོག་མི་འདུག་ར། ཨ་ནི་མཉམ་དུ་ཨ་ཅག་མོ་རང་ཤིང་ཏོག་དང་ཅི་ནི་རིགས་ཁ་ཁུ་ཟ་ཡ་མི་འདུག་ར། ཨ་ནི་དེ་འདྲ་སོང་ཙང་ཨ་ནི་ང་ཚོ་ད་ནི་ཅི་ཀན་མོག་མོག་ཅིག་བཟོ་ཡ་ཡིན་ར། ད་ལྟ་བཟོ་བསྡད་ཡོད། ཨ་ནི་ཁྱེད་རྣམ་པ་ཚོ་ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད་ར། ཨ་ནི་ཚང་མ་གིས་ཨ་ཅག་ལ་ནི་ཝིཤ་བྱེད་ཤོག་བྱེད་ར། ཨ་ཅག་མོ་རང་ནི་ད་ལྟ་རི་ཀ་བར་དཔེ་ཡག་པོ་ཆགས་འདུག་ར། དེ་འདྲ་སོང་ཙང་མ་འོངས་པ་ལ་ནི་མ་ན་བ་ཤོག་ཚེ་རིང་པོ་བདེ་བ་ཤོག་ལབ་ནས་ཁྱེད་རྣམ་པ་ཚོ་གི་བཀྲ་ཤིས་སྨོན་ལམ་རྒྱག་ཤོག་རོགས་བྱེད་ལབ་ཡ་ར། ཡ་ཡ་ནི་ད་ལྟ་ང་ཚོ་མོག་མོག་ཚོས་ཚར་ར་ནི་ཁྱེད་རྣམ་པ་ཚོར་སྟོན་གོ། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་དུས་ད་རྣམ་པ་ང་ཚོ་སོ་སོ་ཕ་མ་སྤུན་མཆེད་གྲོགས་པོ་གྲོགས་མོ་མཉམ་དུ་འཆམ་པོ་བྱས་ནས་བཞུགས་རོགས་བྱེད་ལབ་ཡ་ར། ཡ་ཡ་ད་ང་ཚོ་མོག་མོག་བཟོ་ཡོད་ར། འོང་དེ་ཚོས་དུས་སྐབས་དུ་ཁྱེད་རྣམ་པ་ཚོར་སྟོན་གོ། བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་སྟོན་གི་སྟོན་གི་བྱེད་གོ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་དེ་སུབ་དགོས་ཤག་ར། འདི་སུབ་རེད། ཨ་འདི་མ་བྱན་ལགས། འདི་མོག་མོག་དེ་རེད། ཅི་ཀན་མོག་མོག་དེ་ཚོས་ཚར་རེད། ཨོ་ཚོས་རོགས་དང་ར། ཚོས་རོགས་འདུག་ཡ། ཨོ་ཁེ། ད་དེ་རིང་ང་ཚོ་ཅི་ཀན་མོག་མོག་དེ་ག་རེ་རེད་ལབ་ན་ཨ་ཅག་མོ་རང་ཡར་དྲག་ར། དེ་འདྲ་སོང་ཙང་དགའ་དགའ་སྤྲོ་སྤྲོ་ག་ནས་ར། རེད་རེད། ནི་ཁ་སང་ཨ་ཅག་ན་དུས་དངངས་སྐྲག་ལངས་སེ། དངངས་སྐྲག་ལངས་སོང་ནས་གོ་ན། ཐོབ་རྒྱག་དགུ་རྒྱག་ཐོབ་རྒྱག་དགུ་རྒྱག་དངངས་སྐྲག་ལངས་སོང་། ཨ་ནི་འདི་ཉི་མ་དགོང་དག་ཆུ་ཚོད་10དང་ཕྱེད་ཀ་11དེ་ག་ཙམ་འདི་ཉི་མ་འཁྱེར་འགྲོ་རེད་ད། རེད་རེད་རེད། འཁྱེར་འགྲོ་དུས་སྐབས་སུ་ནི་ནང་ལ་པཱ་ལགས་ང་གཉིས་གཅིག་པོ་ཡིན་པ། གཉིད་ཁུག་མ་སོང་ད། རེད་རེད་རེད། མཚན་དང་མཚན་སོང་ར་འདོང་། ནི་བ་ཅོ་ལབ་ཟེར་ར་ད། གལ་ཆེ་ཤོས་བ་ཅོ་ལབ་ཟེར་ད་ནི་སྒྲོལ་མ་དང་། མཚན་དང་མཚན་སོང་ར་མི་ན་ཚ་དེ་ག་སོང་ཤི་འགྲོ་བྱེད་འགྲོ་དེ་ག་སོང་ཚེ་སེལ་ཚེ་བསླུ་དགོས་ར། རེད་རེད་རེད་རེད། མཚན་དང་མཚན་སོང་ན་རེད། ད་ད་ལྟ་ཡར་དྲག་ཚར་ག་འདྲ། རྟ་མགྲིན་དང་ནི། བལྟས་ནས་ནི་ད་ལྟ་ཡར་དྲག་སྐྱེད་བྱུང་རེད། ད་དགའ་ཡི་ད། སྨན་ཁང་དང་ནི་མཚན་དང་མཚན་སོང་དང་ནི་བླ་མ་དཀོན་མཆོག་བཀའ་དྲིན་ར། སྒྲོལ་མ་དེ་ཚོ་འདོན་ནས་ནི་དྲག་སྐྱེད་བྱུང་རེད་ད། རེད་རེད། དེ་བྱུང་དུས་སྐབས་སུ་ནི་ད་དེ་རིང་སྐྱོན་མི་འདུག་ཨ། ནི་ཅི་ཀན་མོག་མོག་ཅིག་བཟོ་ཡིན་པ། ད་དགའ་དགའ་སྤྲོ་སྤྲོ་བྱས་ནས་རི་ཀ་བར་ཡག་པོ་ཆགས་ཡ་ར། རེད། ཐུབ་བསྟན་ལགས་བཀྲ་ཤིས་བདེ་ལེགས། ཁ་སང་ཁོང་དངངས་སྐྲག་ཞེ་པོ་ལངས་ས། ཨ་ཅག་ཡེ་ཤེས་ན་དུས། ཡིན་པ། ད་ཉི་མ་ག་ཚོད་གུང་སེང་རག་ཡ་ར་གཞུང་གི། ཉི་མ་དྲུག་ཨོ་རེད་ཟེར་ར། ང་ཚོ་སྨན་ཁང་གི་ད་ཌིས་ཅར་ཇི་བྱེད་དུས་སྐབས་དུ་ཉི་མ་དྲུག་དེ་འདྲ་སྤྲད་ཟེར་ར། ཡ་ཡ་ཨ་ནི་ཨ་ཅག་ཡེ་ཤེས་རྩར་འཇོག་ར། རེད། ཡ་ཡ་རེད་འདིར་ཨ་ཅག་ཡེ་ཤེས་དེ་བསྡད་དེ། ཨ་ཅག་ཡེ་ཤེས་བསྡད་དེ། ཨ་ནི་ཨ་ཅག་ཡེ་ཤེས་ག་འདྲས་འདུག་ད་དེ་རིང་། དེ་རིང་ཨོ་དྲག་ད་ནི་ང་གཟུགས་པོ་བཀྲུས་ཡིན་པ་ཁ་ཚོ་སྨན་རེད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 ། གཟུགས་པོ་བཀྲུས་བཀྲུས་དེ་དེ། ཁ་སང་ཁྱོད་ན་དེ་དུ་ག་དེ་འདིའི་གང་ཚ་སྐྲངས་དེ་ཟེར་ར་ད་དེ་རིང་ཡག་པོ་ཆགས་ཤིག་ནོར་མལ་ཚུ་ཆགས་ཤིག་ད་ལྟ་ཨ་ནི་ཏོག་ཙམ་སྐྲངས་འདུག་སྐྲངས་པ་སོ་སོ་སྐྲངས་རྒྱུ་འདྲ་ཚོར་བ་ལེན་འདུག་རེད་རེད་རེད་ད། རེས་ཡག་པོ་བྱས་ར་ད་ར་ཨ་ནི་མཉམ་དུ། ཟ་མི་དགོས་ཡ་ཅིག་ཡོད་ར་ཁ་ལག་འདི་ཚོ་གཅིག་པུ་ཟ་ཡ་མ་ད། ཨ་ནི་ཅི་ནི་ད་དུག་རེད་ད་ཤོད་ཅིག་ཨ། དུག་རེད་ད། ཟ་ཡ་ཁོ་ར་ཡོད་མ་ད་དེ་རིང་ཟ། རྗེས་མ་ཟ་ཡི་མེད་ལབ་ཡ་ཅིག་འོ་འདི་ལབ་ཡ་མ་ད། ཨ་ནི་ནང་ན་ཐོབ་རྒྱག་དགུ་རྒྱག་ཆུ་ཚོད་11་12་འདི་འདྲ་ནང་ངུ་ད་ཨ་ནི། དབུགས་ཟ། ཁ་གྲག་ཡ་མི་གི་ཆ་ཡི་ད་ང་ད་ཞེས་ཀྱི། ད་ལམ་ཁ་ལ་གྲོངས་འགྲོ་རེད་བསམ་ནས་ཡ་ཨ་འདྲའི་དངངས་སྐྲག་ལངས་སོང་ར་ཨ་ནི་སྨན་ཁང་སླེབས་ས་ར་ཨ་ནི་བློ་བདེ་བོ་ཆགས་ས། ཡ་ཡ་ད་ཡག་པོ་དྲག་ར་དེ་རིང་། དེ་ཐག་རིང་པོ་རེད་ཆགས་འདུག་དེ་མི་དངངས་སྐྲག་མི་ན་ཚ་དུས་ག་དུས་སྨན་ཁང་སླེབས་ཅན་མི་འདུག་མོ་ཊ་དང་འགྲོ་ར་སླེབས་ཅན་མི་འདུག་ཡ། ཨ་འདྲ་ཆགས་ཡི་འདུག་ཡ་ད་ཡག་པོ་དྲག་ས་ར་དགའ་སོང་ཡ། ད་མོག་མོག་ཟ་ཡ་ར། མོག་མོག་ད་འདོད་དེ་ཡག་པོ་ཞེ་དྲག་དྲག་ཡོད་མ་ད་མིག་དེ་ཚོ་མིག་དེ་ད་ལྟ་ཞེ་ན་ཚོ་ཡག་པོ་མཐོང་གི་མི་འདུག་ལ་སྟེ་ཡ། མིག་གདོང་པ་དེ་མིག་དང་གདོང་པ་སྨུག་པ་འཁྲིགས་ཀྱི་འདུག་ཕོག་མིག་ཕོག་གི་འགྲོ་མཐོང་གི་འདུག་ལ་སྟེ་ཡ། གཙང་མ་མཐོང་གི་མི་འདུག་ལ་སྟེ། མིག་ལྟ་ག་འགྲོ་ཡ་རེད་ང་ཚོ་ཡ་ཉི་མ་གཉིས་སུ་བྱས་ལ་ར། ཡ་ཡ་ཨ་ནི་ད་ལྟ་མོག་མོག་ལི་ར་ནི་ཁྱེད་རྣམ་པ་ཚོར་སྟོན་གོ། ཨོ་ཁེ་ཨི་སི། ཡ་ཡ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་མོག་མོག་ཚོས་ཚར་སོང་ར། ཨ་ནི་ད་ལྟ་དེ་མོག་མོག་གྲ་སྒྲིག་བྱས་ནས་བཞག་ཤོད་དེ། ཊན་ཊ་ཊ། ད་དེ་ཅི་ཀེན་མོག་མོག་རེད། དེ་རིང་ཨ་ཅག་ཡེ་ཤེས་མོ་རང་རི་ཀ་བར་ཡག་པོ་ཆགས་ར་ནས། མཆོད་རོགས་གནང་། དང་པོ་མཆོད་རོགས་ཡིན་ད། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། སེང་གེ་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ་ཅན། ཤཱཀྱའི་རྒྱལ་པོ་ཞབས་ལ་མཆོད་པ་འབུལ། ཞལ་ལག་མཉམ་པོ་གནང་གོ། ཐུབ་བསྟན་ལགས་མཆོད་དང་། མཆོད་དང་། ན་མོག་མོག་བྲོ་བ་ག་འདྲ་འདུག་ལབ་ཡར་ད་ཅི་ཀེན་མོག་མོག་རེད་མ་རེད། ཡག་པོ་དེ། ལགས་སོ་ཐུབ་བསྟན་ལགས། འདི་ཅཊ་ནི་ཞིམ་མདོག་ཁ་འདུག་ར། ཅཊ་ནི་ཞིམ་པོ་འདུག་ཅཊ་ནི་སུ་སུ། ཅཊ་ནི་ཞིམ་པོ་ཆགས་ཀྱང་། ཆེ་བ་ཆེ་བ་སོ་རེད། ཨོ་ཁེ། དེ་ས་ལཱད་དང་ཅཊ་ནི་ཨ་ནི་སུབ་ཡོད་རེད། མོག་མོག་ཞིམ་པོ་ད། ཅི་ཀེན་མོག་མོག་ཞིམ་པོ་ཡོད་རེད་ད། ཨ་ཅག་ག་འདྲ་འདུག་ཞིམ་པོ་དེ། ཨོ་ཁེ། ད་ཨ་ཅག་མོ་རང་འགྲོ་ཡིན་ན་ད་ལྟ་ཤུ་གར་ན་ཚ་ཡོད་དུས་ག་དེ་ནི་ཤ་ད་ལྟ་མ་ཊན་དང་ཡོ་རེཌ་མིཊ་ཟ་ཡ་མི་འདུག་ར། ཨ་ནི་དེ་འདྲ་སོང་ཙང་ཅི་ཀེན་མོག་མོག་ཟ་ན་ཡག་ཤོས་རེད། མོག་མོག་འགྲོ་ཟ་ཉེ་འགྲོ་ན། ཅི་ཀེན་མོག་མོག་བེསི་རེད་ཤག་ཨ་ནི་མཉམ་དུ་སྣུམ་སྐྲག་རྒྱུ་དེ་འདྲ་ཟ་ཡ་ཅང་མི་འདུག་ར། ཨ་ནི་ཨ་ཅག་དུས་དང་རྣམ་པ་ཀུན་ཏུ་སོ་སོ་ཡ་ཤུ་གར་ཡོད་ར་ཞེ་ན་ཚོ་འདྲ་སོང་ཙང་ཁ་ལག་ཡག་པོ་དཔེ་འཛེམ་མ་ལོ། གཞན་པ་དཔེ་ཞེ་ན་ཚོ་ན་ཡོད་ད་ཅིག་ན་ན་ཡ། ཁ་ལག་འཛེམ། ཨ་ནི་གོམ་པ་ཡག་པོ་དཔེ་རྒྱག་དགོས་རེད། ཨ་ནི་ཤིང་ཏོག་མངར་མོ་ཞེ་དྲག་ཟ་ཡ་མི་འདུག་ཤུ་གར་ལ། ཨ་ནི་ཀེ་ལ་རིགས་འདྲ་བོ་དང་འདྲ་ཟ་ཡ་མི་འདུག་ལ་ཟེར་ར། ཨ་ནི་མཉམ་དུ་པ་པི་ཡ་གཅིག་པོ་ཟ་ཡ་འདུག་ཡ། ཨ་ནི་གཞན་པ་ཁ་ཤས་ཤིག་འདུག་ཤིང་ཏོག་ཡ། ཨ་ནི་མངར་མོ་གཅིག་ཏུ་མ་ཟ། མངར་མོ་དུག་རེད་ད། ཐུབ་བསྟན་ལགས། འོ་འདི་ཏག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 ་བྱེད་རོགས་བྱ་ལོ་ཡ་ཅི། ཨོ་ཁེ། ལགས་སོ་ཐུགས་རྗེ་ཆེ། དེ་ནས་ཚེ་རིང་ད་དེ་རིང་ཡང་སྐྱིད་པོ་བྱས་ནས་བསྡད་དེ་ར། ཁ་སང་ཐོབ་རྒྱག་དགོན་སྡེ། ཁ་སང་འདི་འཛམ་གླིང་སྤྱི་བསང་དགོང་དག་དེ་ལ་དངངས་སྐྲག་ཤི་མ་ཤི་སྐྱེས་ས། ན་ན་ཚ་འདི་ར། བསམ་བློ་བཏང་ཡང་ཁོ་ར་མི་འདོད་ནི། ཁ་ལག་དཔེ་ཡག་པོ་འདུག་ཡ། མོག་མོག་དཔེ་ཞིམ་པོ་འདུག་ར། ཅི་ཀེན་མོག་མོག་མཉམ་དུ་ས་ལཱད། པཱ་ལགས་ཅོ་ཅོ་ཡི་ནང་ལ་ཟ་འདོད་ར། ཨ་འདི་ལ་ཤོང་གི་མི་འདུག་ཁོ་རང་གཉིས་ལྷོད་ལྷོད་ཅིག་ཟ་འདོད་ར། པཱ་ལགས་ནི་བདེ་བོ་བདེ་ཅང་ར། དགོངས་དག་ཁ་ལག་ཟ་ཟེར་ལས་འདོད་ར། ཨ་ནི་པཱ་ལགས་ཁོ་རང་བདེ་བོ་བདེ་ཅང་ར། ད་ལྟ་གཟུགས་པོ་ཐང་ཐང་བདེ་བོ་བདེ་ཅང་རེད། པཱ་ལགས་ཅོ་ཅོ་ཡི་ད་ལྟ་མོག་མོག་ནང་ལོགས་ཟ་བསྡད་འདུག་ཨ་ནི་ཁ་སང་ང་ཚོ་དེ་འཛམ་གླིང་སྤྱི་བསང་གི་དགོང་དག་དེ་ལ། ཨེ་འདྲ་འགྲོ། ཆ་ཡི་རེད་བསམ་མ་སོང་། ཐོབ་རྒྱག་དགོས་ཆ་ཆགས་ཟེར་ར། ཨེ་འདྲའི་དངངས་སྐྲག་ཞེ་ན་ཚོ་ལངས་ཟེར་ར། ཨ་ནི་དེ་རིང་རི་ཀ་བར་མདང་དགོང་རི་ཀ་བར་བྱས་ནས་ཡར་ཌིས་ཅརཇ་བྱས་རེད། ཨ་ནི་དེ་རིང་ཡག་པོ་དཔེ་དྲག་ཟེར་ར་མོ་རང་། ཨ་ནི་དེ་བྱས་ནས་ད་ལྟ་རེསི་དཔེ་མང་པོ་བྱེད་དགོས་རེད་ཡ། ཨ་ནི་དཔེ་མ་ཚད་སྐྱིད་པོ་འདུག་དེ་རིང་མོག་མོག་ཟ་བསྡད་ཡོད་ད་ལྟ་ང་ཚོ་ཡ། ཨ་ནི་མོག་མོག་འདི་དུས་དང་རྣམ་པ་ཀུན་ཏུ་ཁོ་རང་གིས་ཡག་པོ་བཟོ་གི་རེད་ཡ། དེ། སུབ་ལས་ཞིམ་པོ་འདུག་ཨ་མ་དེ་ང་ཚོ་ཅི་ཀེན་མོག་མོག་སུབ་དོན་ཡང་མི་ཆོག་ན་སི་ཀེ་ཅི་ཀེན་མོག་མོག་སུབ་ཞུ་དོན་ཡང་འདུག་ཞིམ་པོ་དཔེ་དང་། ཆོས་དང་། པཱ་ལགས་དང་ཁོ་ཚོ་འགྲོ་ཡིན་ན་ནམ་རྒྱུན་མོག་མོག་ཅི་ཀེན་མོག་མོག་སྤྲད་དང་ཞེ་དྲག་དགའ་བོ་ཡོད་མ་རེད། ཡིན་ན་ཡང་ལུག་ཤ་མོག་མོག་དང་འདི་རོ་དཔེ་དགའ་བོ་ཡོད་རེད་ཡ། ཟ་ཉེ་འགྲོ་ས་རེད། ཡིན་ན་ཡང་སྤྲད་ཆོག་མ་རེད་ཡ། ཁ་ཆོག་ར། ན་ལ་ཚ་འདུག་ད་ཁོང་ཚོ་སོང་། ཁ་ལག་ལ་ཅི་གལ་ཆེན་པོ་རེད་འདུག་ད། སོ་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 ཟེར་དུས་ནང་མོ་ནང་མོ་ཟེར། དང་པོ། ཁ་ལ་ཞིམ་པོ་ཡོད་རེད་བསམ་ནས་ཟ་བ་བྱེད་ར། སྨན་ཁང་ནང་སླེབས་ན་དཔེ་ཞེ་ན་ཚ་པོ་འདུག་ར། དེ་འདྲ་སོང་ཙང་དང་པོ་ནས་སྤྲད་མི་ང་ཚོ་ཡ་ཅོ་ཅོ་དང་ཚང་མ་ག་ཡ་ཡ་དེ་ད་ང་ཚོ་ཟ་བཞིན་པ་ཡིན། ཐུབ་བསྟན་ལགས་ག་པར་གཟིགས་དེ་ཡོད། ཊི་ཝི་ལྟ་དེ་ཤེས། གོ་ཤེས་ལ་དྭགས། ལ་དྭགས་གོ་ཤེས། ཨ་ལེ། ལ་དྭགས་གླེ་ལ་ཡིན་ས་ར་དེ། ཨའོ། གླེ་རེད་བ་གླེ། བོད་པ་མར་ཀེཊ་རེད་ས་ཡ། དེ་ན་དེ་མི་རེད་ས་ན་ཕར་གཏོར། རྒྱ་ཆེན་པོ་བཟོ་ཡོད་ད། འདུག་འདུག་སྒོ་ཤེས་རབ་ས་ཡག་པོ་བཟོ་འདུག་ར། ཆུ་ཚོད་སྔོན་མ་འགྲོ་དུས་རེད། ཨའོ། ང་ཚོ་ཆུང་ཆུང་ཞིག་འདུག་མི་བསྡད་ས་རེད་ཤག་འདི་ཞིང་ཁ་ཆེར་བཏང་འདུག་ར། Nice nice ཡག་པོ་བཟོ་ཤག་ཁོ་ཚོ་སྔོན་མ་ན་འགྲོ་མི་འགྲོ་ཡ། ཨ་ལེ་ལེ་ས་ང་ཚོ་ཁ་སང་སྔོན་མ་འགྲོ་དུས་འོ་དུས་མི་བསྡད་ས་རྐུབ་བཀྱག་འདུག་ར། འདི་གཏོར་རེད་ས་ར། ཨ་ལེ་ཨ་ལེ་བྱི་ལོ་རྐུབ་བཀྱག་འགྲོ་ཞུ་ད། འདི་གཏོར་ཤག་པན་ཇབ་དམག་མི། ཡག་པོ་འཁྲབ་ཡོད་འདུག་ར། དེང་སང་ག་བ་ལས་ན་སྒོར་གཞས་དཔེ་ཡག་པོ་འཁྲབ་ཡོད་འདུག་ར། ཡག་པོ་རེད། ནི་བོད་ཆས་དང་བོད་ཚོང་གི་དཔེ་ཡག་པོ་གྱོན་ད་དཔེ་ཡག་པོ་རེད། ཡག་པོ་རེད། ང་ཁོ་མི་འདུག་རེད་རེད། ཁོ་ཆ་ལ་འཁྲབ་ཡོད། ཡག་པོ་འདུག་ར། དཔེ་ཡག་པོ་འདུག་ཨ་ཅག་མོ་འདྲ་ཡག་པོ་འཁྲབ་ར། ང་ད་སེམས་པ་དཔེ་དགའ་སོང་། ཨ་ནི་དེ་བྱས་ནས་དེ་རིང་དགའ་དགའ་སྤྲོ་སྤྲོ་བྱས་ནས་སྐྱིད་པོ་བྱས་ནས་བསྡད་དེ་ཡོད། མོག་མོག་ཞིམ་པོ་དཔེ། ཨ་ཁ་ཞིམ་པོ་རེད། བཟོ་ས་དེ། ཞིམ་པོ་དཔེ་འདུག་ནས་ཨ་ཅག་གཞན་པ་དཀའ་ངལ་ག་འཕྲད་རེད་ད་ལྟ། མགོ་ཡུ་འགྲོ་འཁོར་གྱི་མི་དང་ཁ་སང་ད་མགོ་ཡུ་མང་པོ་འཁོར་འདུག་ལ། མིག་དེ་སྡུག་ལ་སྡུག་ལ་ཆགས། མིག་དེ་ཉི་མ་གཉིས་ཙམ་ལ་ཅེག་ཨབ་བྱ་འགྲོ་དགོས་ཡ། ཁ་སང་ཌོག་ཊར་གྱིས་དཔེ་རེ་ཀོ་མེན་ཌི་བྱས་མིག་དེ་ཅིག་ལྟ་ལ་ཟེར་ཡ། བར་བར་ལ་ཟ། ཞོགས་ཀས་ཅིག་ལ་ད། ཉིན་གུང་ཡར་སླེབས་དུས་ལ་ང་ལ། ཌིས་ཅར་ཇི་བྱེད་རེད་འདུག་ག་དེ་ལ་ཟ་ཡ། ད་ཡོད་སང་ཉིན་ང་ཚོ་དུས་ཚོད་ཅིག་ཁོམ་དུས་ག་དེ་མ་རིན་དྲ་ལ་འགྲོ་དགོས་ར། དེ་ལས་བྱས་ནས་མིག་དེ་ཅེག་ཨབ་ཅིག་བྱེད། མ་རིན་དྲ་ཡག་ཤོས་རེད་ཡ། ཨ་ནི་སྨན་དེ་ཚོ་ཡག་པོ་ཟ་དེ་ད་ཡང་ཧ་གོ་རེད་ད་ཅིག་བྱས་ན། ཤུ་གར་གྱི་རྐྱེན་གྱིས་ཡིན་ན་ཧ་གོ་མ་རེད་ད་ར། འདི་སོང་ཙང་སྨན་དེ་ཚོ་ཡག་པོ་རི་ཀ་བར་ཆགས་ཡོད་མ་རེད། འོང་དེ་ཡིན་གྱི་རེད། དེ་རིང་ཅི་ནས་ག་ཚོད་འདུག་183། ཨོ་ལེ་ཡག་པོ་དེ་ད་ཁ་སང་ཉི་མ་360་ཟེར་ཡ་ཕར་ར་མདང་དགོང་། དེ་རྗེས་ལ་ནི་ཕར་ལ་སྨན་ཁང་ནང་ICU་ལ་བཞག་ནི་350 60 40་ཟེར་ར་ལེ་ཟེར་ར། དེ་རྗེས་ལ་ཡང་མདང་དགོང་དེ་བ་ལ་ཡང་200་ག་ཚོད་ཅིག་འདུག་ར། འདི་ས་223་ཟེར་འོང་འདི་གམ་འདུག་འགྲོ་རེད། ཨོ་ཁེ། ཚང་མ་ངག་ཐོག་ཡོད་རེད། ང་ཚོ་གི་ཧས་བེན་ཨ་ཅག་ཡེ་ཤེས་ཀྱི་ཧས་བེན་ངག་ཐོག་ཡོད་རེད་ཚང་མ། ཨ་ནི་ང་ཚོ་ཉི་མ་10་རྗེས་ལ་མར་ཤོག་ལབ་སོང་། ཨ་ནི་འདི་ག་ལ་སོ་སོ་གི་དེ་ཌའེ་ཊི་དང་ཨ་ནི་ཤུ་གར་གྱི་དེ་ལེ་ཝལ་དེ་ཚང་མ་ཅར་བྱས་ནས་ཁྱེར་ཤོག་ལབ་ས། འོ་འདི་དེབ་ཅིག་ཉོས་ནས་བྲིས་ཡ་ར། ང་ཚོ་ག་རེ་ག་རེ་ཟ་ཡོད་མེད་ཨ་ནི་མཉམ་དུ་ཉི་མ་ཉི་མ་ལ་ཤུ་གར་ག་ཚོད་ག་ཚོད་སླེབས་ཡོད་མེད་ཚང་མ་བྲིས་ནས་མར་ཁྱེར་ཤོག་ལབ་ས་ར། ཉི་མ་10་རྗེས་ལ་འགྲོ་ཡ་ཡིན་མ་རང་ཅག་ཨ་ལེ་ཌོ་ཀུ་མེན་ཊི། ཁྱོད་ཕར་འགྲོ་ར་ནི་འདི་རྗེས་ལ་ཚུར་སླེབས་ར། ང་ཕར་སླེབས་ར། ཨ་ལེ་ཨ་ལེ། རེད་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 རེད། འགྲིག་གོ་རེད་ཡ་ཡ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ཨ་ནི་དེ་རིང་གི་བརྙན་ཐུང་དེ་ནི་འདི་ག་རང་ཙམ་བྱ་ཡི། ཚེ་རིང་གཅིག་ལབ་ཡ་ཨ་མ། ང་ད་ག་རེ་ལབ་ཡ་ཟེར་ན། ནི་ང་ཚོ་གི་ཅིག་སབ་སི་ཀ་རའི་བར་ཡོད་ར། རེད་རེད་རེད། དེ་ཚོ་དང་ནི་ང་ཚོ་ཚང་མ་དེ་རིང་ད་ནི་མོག་མོག་ཅི་ཀེན་མོག་མོག་ཅིག་བཟོས་ཡོད་ར། རེད་རེད། ནི་ད་ཤེལ་སྒོ་ནང་གི་མོག་མོག་ད་རེད། དེ་ཡིན་ན་ཡང་ནི་རྣམ་པ་ཚོ་གི་ཟ་ཡོད་པའི་ཁུལ་གྱིས་ཞུ་ར། རེད་རེད་རེད། མཉམ་དུ་ག་རེ་ཡིན་ན་ང་ཚོ་ཤེར་བྱེད་དགོས་རེད་ཡ། ཤེར་བྱེད་དགོས་རེད། སབ་སི་ཀ་རའི་བར་དེ་ཚོ་ལ་ཡ་མཉམ་དུ་ང་ཚོ་ཕེ་མི་ལི་སྐོར་དང་ག་རེ་ཡིན་ན་ཤེར་བྱེད་ཡོད་ར། རེད་རེད་རེད། ཨ་ནི་ཆོལ་ཁ་ཕེབས་རོགས་གནང་། ནི་ཚང་མ་ཡ་ཨིན་ཝའིཊ་ཡོད་ར། ཡ་ཡ་འོང་དེ་ལ་ཨ་ནི་དེ་རིང་གི་བརྙན་ཐུང་དེ་ནི་འདི་ག་རང་མཚམས་བཞག་ཡ་ཡིན། ཨ་ནི་དུས་དང་རྣམ་པ་ཀུན་ཏུ་སོ་སོ་ཕ་མ་སྤུན་མཆེད་གྲོགས་པོ་གྲོགས་མོ་མཉམ་དུ་འཆམ་པོ་བྱས་ནས་བཞུགས་རོགས་བྱེད་ལབ་ཡ་ར། ཡ་ཡ་བཱའི་བཱའི། ནེག་སི་ཝི་ལོག་ལ་མཇལ་ཡོང་། ཚེ་རིང་།